འདི་འདུག་སེ་འདི་བཞག་ཡ་མེད། ཨ་ལེ་འོ། ཨ་ལེ་ཨ་ལེ། མཁྲེགས་པོ་འདུག་ཨ་ལེ་འོ། འོ་རེད། ལྕགས་དེ་ཨ་ལེ། ཡ་ས་ཆ་ཆེ། འོ། Very good. Lucky. འོ་ས་ཆ་དཔེ་ཡག་པོ། ཡ། འདི་གི་མའིག་འདི། ཨོ་ནང་འཛུལ་ཏེ། འདུག་ཅོག་ར། ཨོ་འོང་འདི་ཡ་ཁ་འདི་ཡག་ལེ་ན། ཨོ་འདུག་སེ་རེད། དེ་བཞིན་པ་ག་རེ་ལབ་ཡ་རེད་ད། ད་ལྟ་ཨོན་མ་ར། ད་ལྟ་ཨོན་མ་ར། ད་ཨོན་བྱེད་ས་ཡིན་ལ། ཨོ་རེད། ཨོན་བྱེད་ས་རེད། ཨོན། ཨ་ལེ། ཨ་ནི་ད་དེ་འོང་དེ་གནམ་གཤིས་ཡག་པོ་བྱས། ས་ཆ་དེ་དཔེ་ཡག་པོ་ར། ཡ་ས་ཆ་ཡག་པོ་འདུག་གནམ་གཤིས་ཡག་པོ་བྱས་ལ། ངེད་ཀྱི་གླེང་མོལ་གྱི་འདི་ནང་ལ་ང་ལ་དུས་ཚོད་འདུག་སེ་གནང་བ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་དེ་རིང་ད་ང་ཚོ་ད་དེ་རིང་བརྗོད་གཞི་དེ་གཙོ་བོ་འདི་འདི་འདྲས་ལ་སྐད་བཤད་པ་བྱུང་སོང་། ད་ང་ཚོ་ད་ལྟ་མི་ནི་སོ་ཊ་ལ་ཆ་བཞག་ན་ངེད་ཀྱི་2021ནང་ལ་ང་ཚོ་གི་མི་འབོར་རུ་ཆ་བཞག་ན་5000རུ་ཞིག་རོབ་རྩིས་བྱེད་ཀྱི་འདུག་ད་དེ་ང་ཚོ་གི་མི་ནི་སོ་ཊ་གི་མུ་ནི་སི་པལ་གི་དེ་ཡོད་ར། ཨོ་རེད། དེ་ནང་ཅིག་ལྟ་ཡོང་བ། ལགས། ལྟ་སུ་བ་ལ་5000རུ་ཞིག་ཨ་ལེ་ཨོ་ཡིན་ཡ། ད་ཏན་ཏན་ཅིག་མི་འདུག་བ། ད་ཐོག་མར་ང་ཚོ་དང་པོ་1000དེ་ང་ཚོ་ད་གཙོ་བོ་ད་སྐུ་མདུན་གྱི་བཀའ་དྲིན་དང་ཁོ་རང་ཁོང་གི་མཚན་སྙན་གྲགས་དང་ད་འཚེ་མེད་ཞི་བའི་གི་དེ་ལ་གཟིགས་ནས་ང་ཚོ་ལ་འདུག་བོད་པ་ལ་རྒྱབ་སྐྱོར་བྱེད་ད་འཛམ་གླིང་ཆ་ཚང་གི་འདི་རོ། ལགས་རེད། ང་ཚོ་ངོས་ནས་ད་ཤེས་གསལ་རེད། ད་ཁོང་གི་བཀའ་དྲིན་བརྟེན་ད་ད་ལྟ་བར་དུ་ང་ཚོ་ཆ་ཚང་དེ་ལ་སླེབས་ད་དེ་གང་ད་དེ་འདྲ་རུ་ཞུ་རོ། ཨོ་རེད་བ། ཨ་ནི་ངེད་ཀྱི་འདུག་ལྟ་དུས་ཙམ་པ་ལ་1000ཕལ་ཆེར་ད་དེ་ང་ཚོ་ཐོག་མ་བོད་པ་ལ་གཟིགས་ད་ཡི་གེ་1000ལ་འབྲི་ཡས་འབྱོར་བ། ཨོ་རེད། ང་ཚོ་1989སོགས་ཀྱི་འགོ་བཙུགས་ཤག་ལས་ཀ་དེ་བྱས་ལ། ལགས། ཡུ་ཨེས་ཀྱི་ལོ་བི་ནང་སྐད་ཆ་གླེང་མོལ་དེ་བྱས་ལ། ཨ་ནི་སྐབས་དེ་དུས་ད་ལོ་གཉིས་འགོར་ཤག་ད་དེ་དུས་རྒྱ་མི་གིས་བཀག་སྡོམ་ཐབས་ཤེས་བཏང་ཤག་ཨ་ལེ་ལགས། ཨ་ནི་ད་ཡར་ཕྱིན་མར་ཕྱིན་ཕྱི་ལོ་1990ལ། ཨ་ནི་ཕལ་ཆེར་92ལ་འགོ་བཙུགས་ཤག་ད་དེ་ཕལ་ཆེར་ད་ཡར་མར་ཆ་ཚང་བསྒྲིགས་ནས་92ལ་ད་མར་སླེབས་འགོ་བཙུགས་ཤག་ཨ་ལེ་ལགས། ཨ་ནི་ད་ཨ་རི་གི་ས་ཆ་ཕལ་ཆེར་དྲུག་འགྲོ་ཆེད་ལ་ཡིན་ས་མངའ་སྡེ། མངའ་སྡེ་13། 13། ཨོ་13ཟེར་ན་ལ་13ཟེར་ད་མི་ཡང་མ་ད་ང་ཚོ་ད་མི་ནི་སོ་ཊ་ལ་ཁྱོན་བསྡོམས་160སླེབས་ཤག 160ལོངས། གྲངས་160འགྲོ་འདུག་ལགས། ད་དེ་རིང་མ་ད་ད་ལྟ། ཨོ་རེད། གཏོང་ཆ་ཡི་ད་དེ་མ་འདུག་སྐྱིན་རོ། ཨོ་རེད། དེ་ནས་ནང་མི་གཅིག་གིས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 ་ཕེབས་ཨ་ནི། ཡ། དེའི་ནང་ལ་1000གི་ནང་ད་ཨམ་ལགས་གཅིག་གིས་རེད་ཤག་རོ། ཨ་ནི་ཨམ་ལགས་ངོ་སྤྲོད་ལུགས་ཤིག་འདུག་དང་པོ་གནང་བ་ཡིན་ན་ད་ངེད་ཀྱི་དང་པོ་དེ་མ་ཆ་ལ་ཆུ་ལ་མང་པོ་ཞིག་བཤད་ཤག་ལགས་འོང་། ད་དེ་རིང་འདི་ཚེ་རིང་དབང་འདུས་ལགས་ཀྱིས་ང་དེ་དྲ་རྒྱའི་ནང་ལ་ད་དེ་འདྲའི་སྐད་ཆ་བཤད་དགོས་བྱས་ནས་གོ་སྐབས་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡས་ཡིན་ར། ཐུགས་རྗེ་གནང་ཞུ་ཡས་ཡིན། ཐོག་མ་ད་ངའི་མིང་ལ་བསོད་ནམས་ཆོས་སྒྲོན་ཞུ་གི་ཡོད། ཨ་ནི་ད་ཐོག་མ་ད་དེ་ག་ཞུ་ད་མི་1000གོང་ལ་དེ་འདྲ་རེད། མི་1000གོང་ལ་ང་ཚོ་དང་པོ་ག་ས་སྙན་ཞུ་རྒྱག་ཡས་དེ་ད་5000བྱུང་འདུག་ཨ་ནི་5000དེ་ནང་ནས་མི་སྙན་ཞུ་རྒྱག་མཁན་དེ་འདྲ་3000གི་དེ་རྒྱན་བརྒྱབ་རོགས་ལ། ད་རྒྱན་བརྒྱབ་དུས་ཙ་ནས་ཨ་ནི་ང་ད་རྒྱན་ཐོབ་སོང་། ང་ཚོ་གཞིས་ཆགས་བདེ་སྐྱིད་སླར་གསོ་ཡོད་རོགས་ལ། བདེ་སྐྱིད་སླར་གསོའི་གཞིས་ཆགས་ཁོངས་འདུག་ནས་འདུག་ཐོ་རྒྱབ་བྱེད་དུས་ཙ་ནས་ཨ་ནི་ད་རྒྱན་དུ་འདོན་རེད་ར། འདི་དུས་ཙ་ནས་ང་རང་ད་ག་རེ་ཞུ་དགོས་རེད། དང་པོ་འདི་སྔོན་ལ་ད་ང་ཚོ་ད་ག་རེ་ཞུ་དགོས་རེད། འདི་སྔོན་ལ་ད་གཞིས་ཆགས་ནང་དང་འདི་ལས་ཀ་བྱས། ང་ཚོ་དེ་འདྲ་བདེ་སྐྱིད་སླར་གསོ་དོན་གཅོད་ལས་ཁུངས་ནང་ལས་ཀ་བྱེད་ཀྱི་ཡོད་ར། བུ་གསོ་ཁང་གི་འགན་འཛིན་བྱས་བྱས་ནས་འདུག་ལོ་13ཙམ་བྱས་ཡིན་ར། ཨ་ནི་ད་དེ་ནས་ཕྱི་རྒྱལ་ཟེར་ནས་ག་འདྲས་ཅིག་ཡོད་མེད། ཨ་མི་རི་ཀ་ཟེར་དུས་ག་ལ་ག་འདྲས་ཅིག་ཡོད་མེད་ང་ཁྱོན་ནས་རྩ་བ་ཉིད་ནས་འདི་སྔོན་ལ་ཧ་གོ་གི་ཡོད་མ་རེད། ད་ཐོ་འདོན་དུས་ཙ་ནས་ཨ་ནི་ད་ང་རྒྱན་ཐོབ་ར། རྒྱན་ཐོབ་དུས་ཙ་ནས་ད་ཕྱི་རྒྱལ་ལ་འགྲོ་ཡས་དེ་ནི་གོ་སྐབས་རག་ར། ད་གོ་སྐབས་རག་དུས་ང་དཔེ་ དཔེ་དགའ་པོ་དུ་བྱུང་། དཔེ་ར་ཧ་ལས་པ་དགའ་པོ་བྱུང་། ད་ང་རང་རྩིས་གཞི་འདྲ་བོ་བྱས་ན་ད་གཞིས་ཆགས་ནང་ལ་ད་ལྟ་ལས་ཀ་ནི་ཡོད་རེད། ང་ཁ་ལ་སྤྱི་ཚོགས་ཞབས་ཕྱི་ཞུ་བྱས་ནས་འགྲིག་ཐག་ཆོད་འདྲ་བོ་ཅིག་འདུག་ར། འགྲོ་ཡ་འདྲ་བོ་བསམ་བློ་འཁོར་གི་མི་འདུག་རེད། ཡིན་ན་ཡང་ད་ང་རང་ལ་སྤུ་གུ་བཞི་ཡོད་རེད། བུ་གསུམ་དང་བུ་མོ་གཅིག་ཡོད་རེད་ར། ད་དེ་ཚོ་ཚང་མ་ཆུང་ཆུང་རེད་བ། ཨ་ནི་ངས་མ་འོངས་པའི་གི་ད་ཕྱི་རྒྱལ་ལ་ཅིག་འགྲོ་བ་ཡིན་ན་ད་མ་འོངས་པའི་སྤུ་གུ་དེ་ཚོ་ལ་ཨ་ནི་གོ་སྐབས་ཡག་པོ་རག་ཡ་དང་སློབ་སྦྱོང་ཡག་པོ་ཅིག་བྱུང་ན་བསམ་བྱས་ནས། ཨ་ནི་སྤུ་གུ་ཆུང་ཆུང་དེ་གས་ཚང་མ་ཁ་ཤས་ཁ་ཤས་སློབ་གྲྭ་ལ་བཏང་ཤག་ཨ་ནི་ཁ་ཤས་དེ་དབྱིན་ཇི་སློབ་གྲྭ་དེ་བླུགས། ཆུང་ཤོས་དེ་ནི་ད་ངའི་སྤུན་ཀྱག་བུ་མོ་རྡ་རམ་ས་ལ་ཕྱག་ལས་གནང་དུས་ར། འོ་དེ་ལ་བཅོལ་ཨེ་འདྲས་བྱས་བྱས་ནས་ད་ཡོང་ད། ཨ་ནི་ཨ་མ་ལགས་ད་ཕ་ནས་མིང་གི་རྒན་ཤོས་འདྲ་ཞིག་ད་རྒྱ་ནས་མིང་ཐོན་རྒྱུ་རེད་བ། ར་ལ། ཨ་ནི་དེ་གི་སྐབས་ཀྱི་འཚོ་བ་དེ་ད་དགའ་སྣང་ཞེ་དྲག་བྱུང་ཤག་རེད་བ། ཨ་ནི་དེ་ནས་ད་ཐོག་མ་ད་ཨ་རི་ནང་ལ་ད་གནམ་ཐང་དེར་བབས་རེད་བ། འོ་རེད། ཡིན་ས་རེད། ད་དེ་དུས་འཚོ་བ་ག་འདྲ་འདྲ་ཞིག་རེད་ཟེར་ད་དཔེ་དང་པོ་ངས་བོད་ནས་ཅིག་བཙན་བྱོལ་སླེབས་ཙམ་པར་འཚོ་བ་ཁག་ཁག་ཞིག་སླེབས་རེད་བ། འོ་རེད། ད་དེ་ནས་ཡང་མིའི་ལུང་པ་ཡང་དེ་ཨ་རི་ལ་ཅིག་སླེབས་རེད་བ། ལའོ་ལའོ། ད་དེ་དུས་འཚོ་བ་ག་འདྲ་འདྲ་ཞིག་ད་འཚོ་བ་ག་འདྲ་ཟེར་འཚོ་བ་དེ་ད་དབྱིན་ཇི་སྐད་དུ་མ་སོང་ཨེག་སའི་ཊིང་འདྲ་ར། ད་ཨེག་སའི་ཊིང་ཞེ་པོ་ཅིག་བྱུང་སོང་ར། ད་ཕྱི་རྒྱལ་མི་བོད་གོ་སྐབས་བཟང་པོ་ཅིག་ཡོད་རེད། ཨ་ནི་འདི་བ་ད་གནམ་ཐང་ལ་སླེབས་དུས་ད་འདི་བ་གཙང་མ་ད་ཞེ་པོ་ཅིག་འདུག་ད་ག་རེ་ག་རེ་བཤད་ཡ་ཡོད་ན་བསམ་ནས་ད་དབྱིན་ཇི་སྐད་དུ་མ་སོང་ཨེག་སའི་ཊིང་འདྲ་ཞེ་པོ་བྱུང་སོང་ར། ད་ངས་ཡིན་ར་འཚོ་བ་འདི་ཁ་ངས་ཧུར་ཐག་ཏུ་བྱས་བྱས་ནས་ངས་ད་སོ་སོ་གི་སོ་སོའི་རྒྱལ་ཁབ་ད་ལྟ་དཔེར་ན་རྡ་རམ་ས་ལ་ང་ཚོ་ད་ཨིན་ཊར་བིའུ་འགྲོ་ར། སྐུ་མདུན་མཇལ་ཁ་འགྲོ་དུས་སྐུ་མདུན་གྱིས་ཨ་ནི་ག་ཞུ་བར་སང་ཁྱེད་རང་ཚོ་ཚང་མ་བོད་པའི་གི་ཨ་ནི་སྐུ་ཚབ་བོད་མི་ས་ཡ་དྲུག་གི་སྐུ་ཚབ་ཅིག་ཚབ་ཅིག་བྱས་བྱས་ནས་གསུངས་དང་། འོ་དེ་འདྲ་གསུངས་དུས་ཙང་འདི་ག་དུས་བརྗེད་ཀྱི་མི་འདུག་ར། ད་ངས་ག་ཚོད་ཡིན་ནའི་ད་ཕྱི་རྒྱལ་མི་དང་གང་ཅི་ཐོག་ལ་ནས་ང་ག་ཞུ་བར་ད་ང་རང་ཚོ་བོད་པའི་གནས་སྟངས་དང་རྒྱལ་ཁབ་ཀྱི་ཆོས་དང་རིག་གཞུང་དེ་འདྲའི་ཐོག་ལ་ད་ངས་ཧུར་ཐག་ཅིག་བྱས་བསམ་པའི་གི་ང་རང་འདི་འདུག་སེམས་ལ་དགའ་ཚོར་རེ་བོ་ཞིག་དཔེ་འདྲ་ཞིག་སླེབས་སོང་། ད་ནི་ད་དེ་ནས་ལས་དེ་ནས་ཨ་མ་ལགས་སྐབས་དུས་ད་སོ་སོ་གི་བསྡད་ལ་ད་བསྡད་ཆོག་ཆོག་འདུག་དང་པོ་ད་དེང་སང་ང་ཚོ་བསྡད་ཆོག་ཆོག་ཡོད་པ་ནང་བཞིན་ཡོད་མ་རེད། ཨོ་ཡོད་མ་རེད་ལའོ། ད་དེ་དུས་སོ་སོ་ཡང་སྦྱིན་བདག་དེ་འདྲས་ཅིག་ཡོད་ས་རེད། འགྲོ་ས་ཅིག་ལའོ་ལའོ། བགོ་བཤའ་འདྲ་ཞིག་བརྒྱབ་ནས་བཞག་ཡོད་ས་རེད། ལའོ། དེ་དུས་ཡང་སྦྱིན་བདག་ནང་ལ་བསྡད་རེད་ཨ་མ་ལགས། ཨོ་རེད། སྦྱིན་བདག་རེད། ད་ངའི་སྦྱིན་བདག་འདི་ད་ལྟ་ང་ཚོ་ད་ལྟ་ཐུབ་བསྟན་ཟླ་གྲགས་ལགས་དང་བཅས་ཁོང་ཚོ་བརྒྱུད་བྱས་ནས་སྦྱིན་བདག་བཙལ་བཞག་ར། ངའི་སྦྱིན་བདག་པ་ཕ་འདི་ཤི་ཀ་གོ་ལ་ལེན་ག་སླེབས་སོང་། ཨོ་སླེབས་སོང་། ངའི་སྦྱིན་བདག་ནང་ལ་ད་ང་དངོས་གནས་བྱས་ན་ད་ཟླ་བ་གསུམ་བྱས་ནས་སོ་སོ་ལས་ཀ་བཙལ་བཞིན་འགྲོ་དོ། རེད་ཤག་རེད་ཤག་ཨ་ནི་ང་ད་ལྟ་སྦྱིན་བདག་ལ་སྤུ་གུ་ཆུང་ཆུང་དེ་འདྲ་ཡོད་རེད་རོ། སྤུ་གུ་བུ་གསུམ་ཡོད་རེད། ཆུང་ཆུང་དེ་འདྲ། ཨ་ནི་ང་ཟླ་བ་10་དེ་སྦྱིན་བདག་ནང་། ཟླ་བ་10་དེ་ཨ་ནི་ཞོགས་དེ་ག་རུ་ཞོགས་ཀས་ད་ང་ཚོ་ང་ཁོ་ཚོའི་སྦྱིན་བདག་ཚོ་སྤུ་གུ་དེ་ཚོ་བལྟས། སྦྱིན་བདག་གི་གྲོགས་མོ་གྲོགས་མོ་ཡོད་ར། གྲོགས་པོ་གྲོགས་མོ་གི་སྤུ་གུ་དེ་ཚོ་སློབ་གྲྭ་ནས་སླེབས་དུས་ཚང་མ་ཕལ་ཆེར་སྤུ་གུ་དྲུག་ཙམ་ཞིག་ཡོད་རེད། ཕྱི་རྒྱལ་སྤུ་གུ། ད་ལྟ་ད་ཚང་མ་ཆེན་པོ་ཆགས་ཚར་འདུག་འོ་འདི་གས་ཚང་མ་ལ་ཡ་ད་ལྟ་རྟོག་འདྲ་བོ་བྱས་ཁ་ལག་སྤྲད་འདྲ་བྱས་རེད། ཨ་ནི་ཡིན་དགོང་དག་ཡང་ང་ཚོ་ལས་ཀ་ང་ལས་ཀ་བྱེད་པར་ཊའིམ་བྱེད་ཀྱི་ཡོད་རེད་བ། ཨི་ཊ་ལི་ཡན་གྱི་བྷྲོ་ཌར་སི་རེ་སི་ཊོ་རན་ཅིག་ལ་ད་ནི་སུབ་དང་ས་ལེཌ་དེ་འདྲ་བཟོས་བྱས་པར་ཊའིམ་བྱས་ཧེ་འདྲ་བྱེད་ཀྱི་ཡོད་བ། ད་དེ་དུས་ད་ངས་ག་ས་དེ་ནས་ཅིག་མཐོང་སོང་བ་མ། ལའོ། དེ་དུས་འདི་འགྲོ་བཞིན་ས་ཁོང་ཚོ་གི་འཆར་གཞི་ལ་ནི་ད་ཁོང་ཚོ་གི་ཊརམ་སི་འགྲོ་བཞིན་བཟོས་ཡོད་ས་རེད། ད་ཨ་མ་ལགས་ཀྱིས་གསུངས་པ་ནང་བཞིན་རེད། དེ་སླེབས་ནི་ད་ཟླ་བ་གསུམ་རེད། ཁོང་ཚོར་ད་ལས་ཀ་བྱེད་ཆོག་པའི་གི་ལོ་གསུམ་འགྲོ་ཅིག་དེ་འདྲ་སྒྲིག་འདུག་འདི་ནང་རྒྱུད་ལ་ལོ་གསུམ་གྱི་ནང་ལོགས་ལ་ཁོང་ཚོ་ད་ང་ཚོ་འགྲོ་ནས་གཞུང་ནས་སྐྱོབ་གསོ་ལེན་དང་དེ་འདྲའི་ཁེ་ཁེ་ད་ཆ་རྐྱེན་འགྲོ་ཅིག་བཟོས་ཤག་ཨ་ལས་ཆ་རྐྱེན་དེ་འདྲའི་ཁེ་ཁེ་ལེན་མེད་འགྲོ་ཞིག་རེད་བ། ཨོ་རེད་རེད་རེད། དེ་གི་འདི་ནང་ཚུད་ལ་སོ་སོ་ད་ག་རེ་ཁོང་ཚོ་སྒྲིག་འགྲོ་གི་བསམ་གྱི་ཡོད་ས་རེད་བ། ལའོ་ལའོ། འོ་འདི་འགྲོ་ཅིག་བཟོས་ཤག་རེད། ད་ཨ་མ་ལགས་ད་སྦྱིན་བདག་ནང་དེ་ཚོ་ད་ང་ཚོ་གི་དེ་དུས་ད་རྒྱ་གར་ལ་ད་ང་ཚོ་གི་ད་ཟས་བསྟེན་སྟངས་ཁ་ཆ་ཚང་ཁ་ཁ་རེད་བ། ཨོ་རེད། དེ་ལོག་ཙམ་ལས་ད་ཁོང་ཚོ་གི་ཁོང་ཚོ་ནས་དང་པོ་ང་རང་ཡི་འཚོ་བ་དེ་འདྲ་སླེབས་སོང་། ཡ། དེ་ལས་དེ་གྲང་ཟས་རུ་ཟ་ཡ་ད། ཨོ་རེད་བ། དེ་ཡིན་རུ་ད་དེ་སྐབས་དེ་དུས་ཞལ་ལག་གི་ཐོག་ལ་དཀའ་ལས་ག་འདྲ་བྱུང་སོང་། ད་ང་དེ་ཁ་ལག་ཐོག་ལ་དཀའ་ངལ་ཞེ་དྲག་བྱུང་མ་སོང་ལ། པི་ཙ་འདྲ་བོ་ད་དེ་མང་པོ་ད་དཀའ་ངལ་ཅིག་ག་བྱུང་སོང་ན་ང་ཚོ་ད་སྦྱིན་བདག་ང་ཚོ་བོད་པ་ཡིན་ན་ད་ང་ཚོ་ག་རེ་ནས་ཁྱེད་རང་ཟ་ལ་འདུག་ཆོས་ཆོས་འདྲ་བོ་ད་མང་པོ་ཡོད་རེད་བ། ད་ཕྱི་རྒྱལ་དེ་ཚོ་ཁྱེད་རང་སོ་སོ་ཟ་ན་ཟ་མ་ཟ་མ་ཟ། ཁྱེད་རང་ཚོ་ག་རེ་ཟ་སྙིང་བྲོ་ནས་ཟ་ཨ་ནི་འཁྱག་སྒམ་ནང་ལ་ཡོད་ལབ་ཀྱི་འདུག་ད་ང་ཚོ་ད་ང་ཚོ་བོད་པའི་ཡ་རབས་ཡོད་རེད་བ། ད་ང་ནི་ཨེ་འདྲ་ག་དུས་ནས་བསམ་གྱི་འདུག་ར་ཁ་སང་། ད་འཁྱག་སྒམ་ནང་ཁ་ལག་ཡོད་ནས་ཀྱི་ཨ་ཙི། ད་ངས་ཟ་བ་ཡིན་ན་ཡང་ཟ་ལབ་ཀྱི་འདུག་ར། ཡིན་ནའི་ང་ཟ་ཐུབ་ཀྱི་མི་འདུག་ ཟ་ཡ་ལ་དཔེ་འཚེར་སྣང་སླེབས་འདུག་གང་ཟེར་ཁོ་འདི་སྤུ་གུ་ཡོད་རེད་བ། སྤུ་གུ་འདི་ཚོ་གི་ཡང་ཅིག་ཟ་སྙིང་བྲོ་ན་དེ་ད་ལྟ་དེ་ཡོད་དེ་ང་རང་ཟ་དགོས་བསམ་སོང་། ད་མི་འདུག་བསམ་གྱི་ར། འོ་ཨེ་འདྲས་བསམ་ནས་ང་སྤུ་གུ་ད་ཌེ་ཊི་ཡོད་ར། ད་དུས་ཚོད་དེ་ཨེག་སི་པ་ཡར་དེ་འདྲ་ག་ལ་བར་ད་དུས་ཚོད་རྫོགས་འགྲོ་དེ་འདྲ་ཡོད་ན་ལྟ་ར། རྫོགས་འགྲོ་ཡོད་ན་ང་ཟ་གི་ཡོད། གཞན་ཟ་གི་མེད་དེ། དཔེ་དེ་ག་ལ་གཟབ་གཟབ་རོགས་ཞུ་བྱེད་དགོས་ད། འཚེར་སྣང་རོགས་ཞུ་སླེབས་མྱོང་། ད་ཨ་མ་ལགས་འགྲོ་ནས་ད་ངས་ནི་ད་ཡི་ག་རུ་བོད་སྐད་ད་ཡིན་པས་ཧ་ཅང་ཅང་དབྱིན་ཇི་ག་རང་ཙམ་མཁྱེན་གྱི་འདུག་ལའོ། དེ་དུས་ཡང་འཚོ་བ་ད་ག་ལ་ད་ང་ཚོ་དེ་ལ་ཐོག་མར་སླེབས་པའི་སྐབས་ལ་ཁ་ཤས་ད་སྐད་ཡིག་གི་དཀའ་ངལ་འདི་འཕྲད་ཀྱི་འདུག་ལའོ་ལའོ། ཕལ་ཆེར་ད་ག་ལ་ད་ཡི་གེ་ཀློག་མ་ཤེས་ད་ག་ཨོ་རེད། དཀའ་ལས་ཁག་ཡོད་རེད་བ། ལགས་རེད་ལགས་རེད། དེ་འདྲའི་ད་མི་སེར་དཀའ་ལས་བྱུང་མེད་པ་འགྲོ་དམ་ལ་ག་འདྲས་བྱུང་། ད་ངས་ང་ཡ་དེ་ལས་སོང་པ་ཡང་ང་ཚོ་ཨིན་ཇི་ཁོ་ཚོ་གི་འཁྲུག་དེ་ག་ཡ་ཨོ་རེད། ཁ་ཤས་གོ་འོང་འདུག་རེད་རེད། འཁྲུག་དྲགས་ནས། ལའོ་ལའོ། ད་ང་དཀའ་ངལ་ག་ས་ད་སྤྱིར་བཏང་རྒྱ་གར་ལ་ད་ང་ད་ཨིན་ཇི་ཀློག་ཡ་དང་འབྲི་ཡ་དེ་ཚོ་ད་ཤེས་ཁོ་རང་ང་ར་སོ་ཡིན་ནའི་ང་ཚོ་འདི་སྐད་ཆ་བཤད་ཡ་ཅིག་ཡོད་རེད་བ། འོ་འདི་ཡོད་མ་རེད་བ། ད་ནི་ང་སྐད་ཆ་བཤད་དེ་ལ་ཏོག་ཙམ་ང་ཐེ་ཚོམ་སྐྱེས་ནས་ནོར་གྱི་རེད་བསམ་ནས་ཐེ་ཚོམ་མང་པོ་སྐྱེས་མྱོང་རེད་བ། མ་ཟད་པའི་ང་ཚོ་ད་ལྟ་རྒྱ་གར་ལ་ང་ཚོ་བྷི་རི་ཊིཤ་ཨེག་སེན་ཊི་ཡོད་རེད་བ། ཨ་ནི་ཕྱི་རྒྱལ་གྱི་ཨེག་སེན་ཊི་དེ་མ་འདྲ་འདུག་བ། དཔེར་ན་འདྲ་བོ་བྱས་ན་ད་ངའི་སྦྱིན་བདག་ལ་ད་ཉི་མ་གཅིག་ང་ཚོ་དེ་ག་རེ་དེ་སྤྲིན་པའི་སྐོར་ལ་སྤྲིན་སྐད་ཆ་བྱུང་ཙང་ང་སྦྱིན་བདག་ལ་སྦྱིན་བདག་ཨ་མ་ལགས་ལ་ང་སྤྲིན་པའི་ཅིག་སྐོར་ལ་སྐད་ཆ་བཤད་དུས་ཨ་ནི་སྤྲིན་པའི་ངེད་ཀྱི་ཀོ་ཊོན་ཀོ་ཊོན་ལབ་བསྡད་འདུག་བ། ང་ཚོ་རྒྱ་གར་ལ་COTTON ཀོ་ཊོན་ལབ་ཀྱི་རེད་བ། ཨ་ནི་ངེད་ཀྱི་Can I have cotton འདྲ་བོ་ལབ་དུས་ག་ལ་ཨ་ནི་སྦྱིན་བདག་སྐྱེ་དམན་གྱིས་ག་ས་ཀོ་ཊོན་ཟེར་ན་ག་རེ་ལབ་དགོས་རེད། I don't know. So what did you ག་ས་can you spell ལབ་ས་ར། ད་སི་པེ་ལིང་ལབ་ད་ས་ངས་COTTON ལབ་ཡོད་ར། དེ་ལབ་དུས་ཙ་ནས་ཨ་ནི། Oh, it's cotton འདི་འདྲ་ལབ་ཟེར་བ། ད་འདི་ཊི་འདི་སའི་ལེན་ཊི་རེད་ད། ང་ནི་འོ་འདི་དཀའ་ངལ་དཔེ་འཕྲད་སོང་། ཨ་ནི་ཧོཊ་ཟེར་ཡ་རུ་ང་ཚོ་ད་ནི་ཡོད་ལ། ང་ཚོ་གི་ཧོཊ་ལབ་ཀྱི་ཡོད། Hot water, hot water རུ་ལབ་ཡོད་ར། ད་Oh, it's hot, hot འདི་ལབ་ར། ཨ་ནི་བདེ་བོ་མེད་རྒྱུ་ཞིག་དཔེ། ཨ་ནི་རོགས་པའི་ཚོ། དེ་གི་གདངས་འདི་གཅིག་ལ་ཆ། ཡ། ང་རང་རེད་ལྡི་ལི་གསུམ་པ་ལ་དང་པོ་ད། ཕྲུག་གི་དཀའ་ལས་ཞིག་ཨོ་རེད། དམིགས་བསལ་ནག་པོ་ཚོ་ཅིག་སྐད་རྒྱག་ཨོ་རེད་བ་རེད་བ། མགྱོགས་པོ་ཞིག་ཤེས་ར། སྐབས་ད་ངེད་ཀྱི་མི་གི་ཉིན་གཅིག་བརྙན་པར་སྤྲད་པ་ལ་ང་རེ་ཌི་ཡོ་ཞིག་ཉོས། ཨ་ལེ། ཝོག་མེན་རེ་ཌི་ཡོ་ང་ཚོ་ཨོ་རེད་རེད། རེ་ཌི་ཡོ་ཉན་ནི་ཡོད། ཨ་ལེ་ལོ། ཁོ་ཚོ་གི་གདངས་འདི་ཟིན་ནས་བྱེད་དོ། ཨོ་རེད་རེད། ཡང་ཅིག་ཉམས་མྱོང་འདྲ་ཞིག་བསགས། ལགས་སོ་ལགས་སོ། ཨ་ནི་ད་ཨ་མ་ལགས་ད་ལྟ་རྒན་ཡོལ་ཐོན་ཡོད་རེད། ད་ལྟ་ད་2018ནས་བྱས་ང་རྒན་ཡོལ་རེད་ད། སྨན་ཁང་ལ་ལས་ཀ་འདྲ་བྱས་པ། ཨ་ནི་ད་ཐོག་མར་ཨ་རི་ཨ་མ་1000དེ་ལ་མི་ནི་སོ་ར་རང་ལ་སླེབས་རེད། ཡང་མངའ་སྡེ་གཞན་པ་ནས། མི་ནི་སོ་ར་རང་ལ་རེད་ལགས། ད་ལོ་30ད་ལྟ་October 3rd ལ་སླེབས་ངེས་མ། ཕྱི་ཟླ་10པའི་ཏ་རིག་2ལ་སླེབས་རེད་བ། 1992གི། ཨ་ནི་ད་ལོ་31སླེབས་ད་ལྟ། ད་ང་ཚོ་གི་ངེད་ཀྱི་ད་མི་ཚེ་ཕྱེད་ཀ་མི་ཚེ་ལའོ། ལྷག་ཕིན། ལའོ་ལའོ། ད་མི་ལོ་མང་པོ་འགྲོ་ད། ཨ་ནི་ད་ང་ཚོ་འགྲོ་ཡིན་ན་ད་ངེད་ཀྱི་བརྙན་ཐུང་འདི་བཟོ་དགོས་པའི་རྒྱུ་མཚན་གཅིག་ག་ལ་ན་ཨ་མ་ལགས་སྐབས་དེ་དུས་ཀྱི་1000སྐབས་ཀྱི་དེ་དུས་ཀྱི་ད་དཀའ་ལས་འཕྲད་སྟངས་དེ་ནི། འོ་དེ་ནི་ངས་དེ་འདྲ་ཞིག་ཨ་མ་སྐད་ཆ་དྲི་འདོད་བྱུང་སོང་། ལགས་སོ། སྐབས་དེ་དུས་ད་ཨ་མ་ལགས་ང་ཚོ་དེར་སླེབས་པའི་སྐབས་ལ། དེ་དུས་1000དང་ད་སོ་སོ་ནས་དེར་སླེབས་ནས་ད་ལས་ཀ་ཅིག་བྱེད་ག་སླེབས་རེད་བ། ཨོ་རེད། ལས་ཀ་ཅིག་བྱས་ཨ་ནི་དེ་ནས་ཡང་དངུལ་དེ་གི་ད་ནང་མི་ལ་ཕན་ནང་མི་འཐེན་དགོས་རེད་བ། མ་འོངས་པ་བུ་ཕྲུག་དང་བུ་ཕྲུག་གི་འཚོ་བ་ཡག་པོ་ཡོང་བའི་ད། ཨོ་རེད། ད་སྐབས་དེ་དུས་སོ་སོ་ཕྱག་ལས་ཕེབས་དགོས་དུས་ཙམ་པ་ལ་ད་ཕྲུ་གུ་ལ་ཅིག་ཡང་འཐུས་ཤོར་དེ་འདྲས་དེ་འདྲས་ཀྱི་ད་ཕལ་ཆེར་ངེད་ཀྱི་མཐོང་སྟངས་དང་གོ་སྟངས་ལྟར་ན་1000གི་དྲན་གྱི་ད་ང་རང་ནོར་སྲིད་རེད། ཨོ་རེད། ཁོ་ཚོ་གི་ཕྲུ་གུ་དེ་ཚོ་སྙིང་རྗེ་ཅིག་འཐུས་ཤོར་ག་ལ་གང་འཚམ་འགྲོ་ཡོད་ས་རེད་དེ་དུས། ད་ཕ་མ་ཕྱག་ལས་ཕེབས་དགོས་རེད་བ། ཨོ་རེད། ཨ་ནི་ཕྲུ་གུ་ལ་ལྟ་དུས་ཙམ་ཕྲུ་གུ་སློབ་གྲྭ་འགྲོ་ཡོད་ད་འགྲོ་དགོས་རེད། ཨོ་རེད། ཨ་ནི་དེ་ནས་ད་སློབ་སྦྱོང་ཤེས་ཀྱི་ཅིག་ཡི་གེ་བྲིས་ཀློག་དེ་འདྲ་ཡིན་ན་ད་ཕྲུ་གུ་ཅིག་ལྟ་ཡ་ཟེར་རོ། ཨོ་རེད་བ་ལ། ཕ་མ་བྲིས་ཀློག་མ་ཤེས་མཁན་དེ་ཚོ་ཡིན་ན་ད་དེ་འདྲའི་ལ་འཐུས་ཤོར་མང་པོ་ཞིག་འགྲོ་ཡོད་ས་རེད། ལའོ་ལའོ། ཨ་མ་དེ་འདྲའི་གི་ཉམས་མྱོང་བྱུང་སོང་། ད་ང་ག་རེ་ཞུ་དགོས་རེད་ཟེར་ན་ད་དཔེར་ན་ལས་ཀ་ད་བྱེད་དགོས་རེད་ད། ད་ཕ་ག་རེ་ཟེར་དེ་ནང་མི་མ་སླེབས་གོང་ལ་ད་ང་ལས་ཀ་གཉིས་ཀྱང་བྱས་ཡིན་པ། ཞོགས་ཀའི་ཆུ་ཚོད་ད་8དེ་ཆགས་ནས་དགོང་དག་11ཆགས་བར་དུ་ལས་ཀ་གཉིས་བྱས། ཨ་ནི་དེ་ནས་11ཆགས་ནས་གྲོལ་དུས་ཙ་ནས་ད་ང་ཚོ་ནང་མི་འཐེན་དགོས་རེད་བ། ནང་མི་འཐེན་དུས་ད་ག་ཚོད་དངུལ་དགོས་རེད་བ། ཨ་ནི་འོ་དེ་ཚོ་དེ་ནས་བྷས་ལ་མ་འགྲོ་བྱས་རེད་བ། སའི་ཀལ་ ཀང་ཀ་རི་བཏང་འགྲོ་གི་ཡོད། མཚན་ཆུ་ཚོད་12་ལ་ཨ་ནི་གཞི་ནས་ཆུ་ཚོད་ཕྱེད་ཀ་ལྷག་ཙམ་འདི་བའི་སི་ཀལ་བཏང་ནས་འགྲོ་ཡི་ར། ཨ་མ་ལགས་བསྡད་ས་དེ་དུས་ Blaisdell ལབ་ཡ་ཅིག Lake Street འདུག་ཨ། Blaisdell དེ་ནི་གར་ཕིལ་ལབ་ཡ་ཅིག་འདུག་ཨ། གར་ཕིལ། འོ་དེ་བ་དེ་གི་བ། ཌའུན་ཊའུན་ནས་དེ་ནས་མར་ཡོང་། རྒྱབ་ལོགས་ནས་མི་དེ་འདྲ་ཡོང་གི་འདུག་ཨ། མཚན་ལ་ཡང་དེ་ཞེད་སྣང་འགྲོ་ཡོད་ར། ལམ་ཁ་ཡར་ཀྱོག་མར་ཀྱོག་བྱས་འགྲོ། འདི་རྒན་ལ་རྦད་དེ་ཁོ་རང་སའི་ཀལ་བཏང་ནས་འདི་ཁོ་རང་འགྲོ་ནས་པེ་ཤ་སེབ་བྱས་ནས་འོ་འདི་འདྲ་བ་དཀའ་ལས་བརྒྱབ་མྱོང་ར། དེ་ནས་སྤུ་གུ་ཚོ་དེ་སླེབས་དུས་ཙམ་ནས་ཚང་མ་ཆུང་ཆུང་རེད་ད། ཚང་མ་ཊི་ནེ་ཇར་རེད་པས། ཊི་ནེ་ཇར་ལབ་ཊི་ནེ་ཇར་ལས་ཆུང་བ་རེད་ད། གང་ཅི་ཆུང་ཤོས། སྤུ་གུ་ཚང་མ་ཆུང་ཆུང་ཡིན་དུས་ཙམ་ནས་ད་ང་ལས་ཀ་ 12་མན་ཆད། ལས་ཀ་12་དེ་དུས་སྤུ་གུ་ཡོད་སླེབས་དུས་ཙམ་ནས་ད་ང་ལས་ཀ་གཅིག་མ་ཞིག་བྱེད་ཀྱི་མེད་པ། ལས་ཀ་གཅིག་བྱས་ཨ་ནི་སྤུ་གུ་ཚོ་ལ་ལྟ་རྟོག་བྱས་འདི་བྱས་བྱེད་ཀྱི་ཡོད་པ། ད་ཡིན་ན་ཡང་ག་རེ་བྱས་ནས་ང་འདི་བྱས་སོང་། ང་ཚོ་ད་ལྟ་འདི་གསུངས་འདུག་ག་རེ། ད་ལྟ་ཊེ་ཕན་འདི་ད་ལྟ་འདི་ན་ཡོད་འདི་NRL ལབ་མཁན་ཅིག་ཡོད་ར། ད་ལྟ་གྲོངས་ཚར་རེད། ཨོ་ཁོང་གིས་ད་ང་དེ་འདྲ་ང་ལ་ཡ་དེ་ཕྱི་རྒྱལ་སྐྱེ་དམན་བཟའ་ཚང་ཅིག་ཡོད་རེད་ར། འོ་འདི་གི་ག་ས་བོད་པའི་སྐྱེ་དམན་ཅིག་དེ་འདྲ་ག་ས་སྤུ་གུ་ཡོད་མཁན་ད་སྤུ་གུ་ཕ་མ་ཡིན་མཁན་དང་ཨ་ནི་ག་ས་མོ་ཊ་བཏང་ཤེས་མཁན་འོ་འདི་འདྲ་ཅིག་དགོས་འདུག་ལས་ཀ་དེ་དུས་དུས་ད་ལ་ཌོ་ལར་12་རེད་ཤག་ང་ཚོ་ད་ད་དུང་སྨན་ག་ས་དེ་ཟ་ཁང་ལས་ཀ་བྱེད་དུས་ལ་སྒོར་མོ་8་མ་ཞིག་ཡོད་མ་རེད་ད། སྒོར་མོ་8་མ་ཞིག་ཡོད་མ་རེད་ད། མཐོ་ཤོས་འདྲ་བོ་གོ་ར། 12་དང་ཨ་ནི་8་སྤྲད་འོ་ཀྱིན་སྤྲད་འོ་ལབ་འདུག་ལ། ཨ་ནི་ང་ད་ང་འོ་འདི་བསམ་བློ་བཏང་ནས་ད་ང་དེ་ལས་ཀ་བྱས་ན་ཞོགས་ཀས་ཆུ་ཚོད་10་པ་མ་ཞིག་འགོ་བཙུགས་མི་འདུག 10་པ་ནས་དེ་6་པ་རོ་རེད། ཨ་ནི་ང་འོ་འདི་ལས་ཀ་འདི་ལེན་ཡིན་ར། འདི་ལེན་ཧའུ་སི་ཧོལ་མེ་ནེཇ་མེན་ཊ་འདྲ་བོ་བྱས། ཁོང་ཚོའི་སྤུ་གུ་དེ་ཚོ་ཡ་ད། ཨ་ནི་ང་རང་སྤུ་གུ་དེ་ཞོགས་ཀས་ཡར་སྐྱེལ་ཡ་ད་ད་ཡོད་ར། ཨ་ནི་སྤུ་གུ་དེ་ཚོ་མཚམས་མཚམས་སློབ་གྲྭ་ལ་ཡང་དཀའ་ངལ་འདྲ་བོ་འཕྲད་ཡོད་ན་ལམ་སང་འགྲོ་ཆོག་ཆོག་ཡོད་ར། ལས་ཀ་ཤོར་ཡས་ཀྱི་ཉེན་ཁ་ཡོད་མ་ར། འོ་འདི་བྱས་ནས་ང་ལོ་གསུམ་ལྷག་ཙམ་དེ་འདྲ་བྱས། སློབ་སྦྱོང་དེ་འདྲ་འཐུས་ཤོར་དེ་འདྲ་བྱུང་སོང་། སློབ་སྦྱོང་དེ་འཐུས་ཤོར་དེ་འདྲ་སྐྱེ་སྤུ་གུ་བྱུང་མ་སོང་། ཚང་མ་འོ་ཡག་པོ་འགྲོ་བྱུང་སོང་། གང་ཞིག་ཐོན་མ་སོང་ནའང་། ད་ངེད་ཀྱི་འོ་ད་བརྙན་ཐུང་དེ་འདྲ་བཟོ་དགོས་རྒྱུ་མཚན་ག་ཟེར་ན། ང་ཚོ་འགྲོ་ཡིན་ན་ད་དེ་ནས་ད་ང་རང་འགྲོ་ན་སུ་མོ་གི་འདུག་ད། འོ་རེད། ཡུན་རིང་འཐེན་སྐྱོར་བ། ལ་རེད་ལ་རེད། ད་ང་ཚོ་འགྲོ་ཡིན་ན་སླེབས་པའི་སྐབས་ལ་དེ་ཆོས་ཆོས། འོ་རེད་བ། ཆོས་ཆོས། རེད་རེད། ཁོ་ཚོ་གི་བཀའ་དྲིན་རེད་བ། འོ་རེད་རེད། ད་རྩ་བའི་ད་སྐུ་མདུན་གྱི་ཡིན་རེད་བ། རེད་བ་ལ། ཡ་ཤེས་མོ་བ་ཆེ། ད་དེ་ནས་སྤུན་ཀྱག་གི་དེ་ད་ང་ཚོ་དེ་ཆོས་ཆོས། ལས་སླ་པོ་རེད་བ། ཁྱེད་ཚོ་ད་དཔེ་ལས་སླ་པོ་རེད། རེད། འོ་དེ་ད་ ང་ཚོའི་སྐབས་ལ་ད་གང་ས་དང་གནམ་མ་ཞིག་ཧ་གོ་གི་ཡོད་མ་རེད། རེད་ད། ད་དཀའ་ལས་ཞུ་རྒྱག་དགོས་ད་གང་། བུ་མོ་དེ་གི་ད་ཅིག་ཡང་དེ་འདྲ་ཅིག་བརྙན་ཐུང་ཅིག་བཟོས་ནས་ཡང་ད་ཁ་ལོ་ད་ང་ཚོ་དེ་འདྲ་ཅིག་ཡང་མི་མང་ཅིག་གི་གཟིགས་མཁན་ཅིག་གི་ཡང་། འོ་རེད། ཡང་ཁྱད་པར་འགྲོ་ཅིག་དབྱེ་འབྱེད་བྱེད་འདུག་རེད་བ། རེད་རེད་རེད། ཡག་པོ་འདུག་དེ་དཔེ། ཅེས་རྩ་བའི་ད་སོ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 ་གི་ང་ཚོ་དཀའ་ལས་རྒྱག་ནས་པིན་ད་ག་ཚོད་ག་རེ་ད་ཐབས་ཤེས་ག་འདྲ་བཏང་ནས་འདིར་སླེབས་དགོས་ནས་སླེབས་ཀྱི་རེད། རེད་བ་ལ། གཙོ་བོ་འདི་ད་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དང་། རེད་བ་ལ། བོད་གཞུང་གི་ བཀའ་དྲིན་ལའོ་ལའོ། འདི་ང་ཚོ་གི་བསམ་ཤེས་བྱས་ད། ད་ག་ནང་བཞིན་སོ་སོ་གི་ད་སུ་ལ་དེ་ད་རྐྱེན་རྒྱུ་དང་རྐྱེན་ལ་བརྟེན་ནས་དེ་ཚོ་ལ་དྲན་པ་མ་བརྗེད་ད། འོ་རེད་རེད། རེད་བ་ལ། བཀའ་དྲིན། བཀའ་དྲིན། བཀའ་དྲིན་རྗེས་དྲན་འགྲོ། བསམ་ཤེས་བྱས། ཡང་རེད་ལའོ་ལའོ། ད་འདི་ག་ལ་ངས་ཅིག་བརྙན་ཐུང་ཅིག་བཟོས་ན་བསམ་སོང་། ཨ་ལས་ལོས་ལོས། ད་ཨ་མ་ལགས་རྗེས་ལ་ང་ད་ལྟ་ཡང་ཡོང་རྒྱུ་ད་ལྟ་ཁ་ཤས་ཤིག་གི་མི་སྣ་ཁ་ཤས་མི་གཉིས་གསུམ་ཙམ་མཉམ་དུ་འདུག་ཁྲིད། ལོས་ལོས། འདུག་ཟིན་ཉམས་མྱོང་ཁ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 ་ཞིག་སླེབས་རེད་བ། འོ་རེད་བ་ལ། རེད་རེད། ད་ཨ་མ་ལགས་ད་དེ་གི་འཚོ་བ་སྐྱེལ་སྟངས་དང་ཅིག་ཁེ་ཕན་འགྲོ་བཞིན་ད་ག་རེ་དེ་དང་ཨ་ནི་རྒྱ་གར་ལ་ཨ་མ་ལགས་བཞུགས་པའི་སྐབས་ལ་འཚོ་བ་སྐྱེལ་སྟངས་དང་ཨ་ནི་དེ་སྐབས་ཀྱི་ཡང་ཁེ་ཕན་དང་དེ་འདྲའི་ག་དབྱེ་འབྱེད་འགྲོ་ཤེས་ན་ག་འདྲས་བྱུང་འགྲེལ་བརྗོད་བྱེད་ཐུབ་ན། ད་རྒྱ་གར་ལ་ད་ག་རེ་ཞུ་དགོས་རེད་ད། སྤྱིར་བཏང་མཐུན་རྐྱེན་གྱི་ཆ་ནས་རེད་བ། ཕྱི་རྒྱལ་དུ་མཐུན་རྐྱེན་ཡག་པོ་འདུག་བ་ལ། ཧ་ལས་པའི་མཐུན་རྐྱེན་ཡག་པོ་འདུག་ར། རྒྱ་གར་ལ་ད་ང་ཚོ་མཐུན་རྐྱེན་ཞེ་དྲག་ད་ཡོད་མ་རེད་ར། ཡིན་ནའི་ད་ང་རང་རྩིས་གཞི་དེ་ད་རྒྱ་གར་ལ་རྦད་ཁོ་རང་འདིར་བྲེལ་བ་ཚ་བོ་ཞེ་པོ་རེད། གཞིས་ཆགས་ལ་བ་ཕྱུགས་ཡོད་ར་ལ། བ་ཕྱུགས་ཡོད་རེད། ཨ་ནི་ཞོགས་ཀས་ནས་དགོང་དག་བར་དུ་ང་དེ་བདེ་སྐྱིད་སླར་གསོ་དོན་གཅོད་ལས་ཁུངས་ནང་ལས་ཀ་བྱེད་ཀྱི་ཡོད་བ། ཨ་ནི་ཞོགས་ཀས་དགོང་དག་ལས་ཀ་འགྲོ། ཨ་ནི་སྤུ་གུ་དེ་གའི་འཚར་ལོངས་བྱས། སྤུ་གུ་ལྟ་ཡ་ད་བ་ཕྱུགས་ལ་ལྟ་ཡ་ད། དཔེ་དེར་བྲེལ་བ་ཞེ་པོ་རེད་ད། རྒྱ་གར་བྲེལ་བ་ཚ། འོ་རྒྱ་གར་ལ་དཔེ་ཧ་ལས་པའི་བྲེལ་བ་ཚ་བོ་ཡོད་ང་། དེ་ག་སྤྱི་ཚོགས་ཞབས་ཕྱི་འདྲ་བོ་བྱས་ཞུ། བུད་མེད་ཚོགས་པའི་རྒྱུན་ལས་འདྲ་བོ་བྱས། ཨ་ནི་ག་ལས་ཀ་གང་ག་མགྱོགས་པོ་མགྱོགས་ཚར་གི་འདུག་དེ་དུས་ལོ་གཞོན་གཞོན་རེད་བ། དེ་ཡིན་ས་རེད། མང་པོ་ཅིག་ཚར་ཡོང་གི་འདུག་བ། ད་ད་ལྟ་འདི་ནས་ཡར་ལ་ད་ལས་ཀ་འདི་གཅིག་པུ་མ་བཤད་ནི། ལས་ཀ་དང་ད་སྤྱི་ཚོགས་ཞབས་ཞུ་ཞུ་ད་ཡོད་རེད་བ། དང་སྤྱི་ཚོགས་ཞབས་ཕྱི་ཏོག་ཙམ་ཅིག་ཞུ་ཡིན། ད་སོ་སོ་འདོད་པ་ཁེངས་པ་འདྲ་བོ་ཞིག་འདུག་ད་ལྟ་བར་དུ། གསོལ་ཇ་ཞིག་འདུག་ན་ཨ་མ་ཀོ་ཕི། ཨ་མ་ཀོ་ཕི་བཞེས་ཟེར། ང་འགྲིག་སོང་། ཐུགས་རྗེ་གནང་། ངས་ད་དེ་ནས་ཅིག་ལྟ་འོ་ཡང་ག་འདྲ་ཆ་བཞག་ཀེམ་ར་དེ། རེད་ལགས། ད་ལྟ་འདི་ཡང་སྐད་ཆ་བཤད་ཡོད་ག་ལ། ད་ལྟ་ཉི་མ་ད་ང་ཚོ་1000་གི་ད་ང་ཚོ་ད་1000་གྲངས་མ་རེད་བ། ཨོ་རེད། ཨ་ནི་ད་1000་གི་མི་སྣ་མཉམ་པོ་ད་མཚམས་མཚམས་འདི་བཀའ་མོལ་འགྲོ་བྱུང་གི་འདུག་ར། ཨོ་རེད། སྐབས་དེ་དུས་ད་དེ་འདྲའི་འགྲོ་རྗེས་ཅ་ཆོབ་ལ་ནས་ཁ་ལ་འོ་ད་ཉམས་མྱོང་། ང་ཚོ་རྒྱ་གར་ནང་གི་གོམས་སྲོལ་དང་དེའི་གོམས་སྲོལ་ཁ་ཁ་རེད་བ། ཨོ་རེད་བ། རྒྱ་གར་འགྲོ་ཡིན་ན་ང་ཚོ་ལོ་གསར་བཏང་བའི་སྐབས་ལ་ད་གོས་ཐུང་དམིགས་བསལ་ཨ་མ་ལགས་འདི་མཁྱེན་ཡོད་ན་གང་ཞིག་གང་ཞིག་ཨ་མ་ལགས་ཕལ་ཆེར་གོ་ཡོད་སྲིད་པ་རེད་གཞན་གྱི་རྩ་ནས། སྐབས་དེ་ང་ཚོ་རྒྱ་གར་ལ་ཡོད་སྐབས་ལ་ད་གནམ་གང་གི་ཉིན་མོ་ད་ང་ཚོ་གོས་ཐུང་དེ། ཡ། 29་ཉིན་མོ་ད་ཕར་གཡུག་ཨ་ནི་ང་ཚོ་ཤོ་སྦག་སྤར་ཡ་དེ་ཡོད་བ། ཡ་ཡོད་རེད། སྐབས་དེ་དུས་དུ་བ་ལན་ཅིག་བྱེད་ས་རེད། རེད་རེད། ཨ་ནི་དེ་དུས་ཆོབ་རོལ་བླངས་དེ་ནས་བྱུང་བ་རེད། པུ་ལིས་ཀྱིས་དེད་འགྲོ་ད། དེ་འདྲའི་ཨ་མ་ལགས་འོང་དུས་གོ་ཐོས་བྱུང་ཟེར། ཨ་མ་ལགས་འཚོ་བ་ཉམས་མྱོང་ག་འདྲ་རེད་གཞན་པ། ད་འོ་དེ་འདྲ་འདྲ། དེ་ཡིག་དེ་ཡང་དེ་ཁ་ཁ་ཆགས་རོ། ཨོ་རེད། ད་དེ་དུས་ང་ཚོ་ང་ལ་འོ་དེ་བྱུང་སོང་། ང་དེ་ཨི་ཊ་ན་ལ་དེ་དུས་རྩ་ནས། དེ་ད་དེ་ང་ཚོ་གཅིག་དེ་རྡོ་གཡུག་གཡུག་ཡས་ཡོད་རོ། འོ་དེ་གཡུག་དུས་རྩ་ནས་ངའི་བུ་འབྲིང་ང་དེ་གཡུག་གཡུག་ག་འགྲོ་རེད་སུམ་མདོ་ལ། དེ་ནས་ཧའི་ཝེ་62་གི་མདུན་དེ་མར་ཅིག་ཡོད་དེ་སུམ་མདོ་ཅིག་ཡོད་རེད། འོ་དེ་ལ་དེ་གཡུག་ག་འགྲོ་དུས་རྩ་ནས་པུ་ལིས་སླེབས་འདུག་པུ་ལིས་ནས་ཁྱོད་ག་རེ་བྱེད་ཀྱི་ཡོད། ག་རེ་བྱེད་ཀྱི་ཡོད། དེ་ལ་མེ་སྤར་སྐྱོ་དེ་འདྲ་ག་རེ་བྱེད་ཀྱི་ཡོད་འདི་ལ་གསུངས་འདུག་འོ་འདི་ལབ་འདུག་ས། ཨ་ནི་ངས་འོ་དེ་ཁོ་གིས་དེ་འདྲ་ལབ་འདུག་ག་ས། ང་ཚོ་Tibetan traditional དེ་འདྲ་རེད། ང་དེ་འདྲའི་མེ་སྤར་འདི་བྱས་མ་རེད། དེ་འདི་ནས་བཞག་ནས་འགྲོ་ཡས་ཡིན་ལབ་ནས་ལབ་ཡིན་ས། ཨ་ནི་ཁོ་པུ་ལིས་དེ་བཏང་སོང་ས། སླེབས་སོང་། ཨི་ཊ་ནི་པུ་ལིས་སླེབས་ཤག་ང་ཁོ་ཚུར་སླེབས་དུས་ལབ་སོང་རང་ལ། ཕྱོགས་གཞན་པ་དུ་ལས་ཡང་བྱུང་ཡོད་ས་རེད། ཨ་ལས། མི་སེར་ཡིན་པ་གང་ཞིག་རོ། ཨོ། ཁོང་ཚོ་བསྡད་ས་ཁ་ཁ། ཨོ་རེད་བ་རེད་བ། བྱུང་ཡོད་ཀྱི་རེད། ཨོ། ཁོང་དེ་ཆོབ་ལངས་ངེས་དེ་འདུག་ཡ། དེ་གཞུག་གུ་ལ་ནི་ང་ཅེས་དེ་ཕྱི་ལོགས་དེ་ཞིག་མེད། ཡང་པུ་ལིས་སླེབས་རྙོག་དྲ་ཚ་བོ་ཡོད་ར། རེད། ང་རང་ཡིན་ནི་ལོ་གསར་རྟག་པར་ད་ང་ཚོ་ད་དགུན་ཁ་ར་ང་ཚོ་ག་དུས། ཨོ་རེད་རེད། ཨ་ནི་མགྱོགས་པོ་མགྱོགས་པོ་གླུ་དེ་བཟོས་ད། ད་སོ་སོ་ཨོ་རེད་བ། ད་བཟོས་ཨ་ནི་མཆོད་མེ་བྱེད་པ། ཨ་ནི་དེ་ཕར་ངའི་གི་ནང་རྩ་ལ་པག་ད་བྱོས། ཨ་ལས་ལོ། པག་དེ་ལ་ཨ་ནི་གངས་ཀྱི་མར་ལུང་བཞག་ཡོད། ཨོ་རེད། མཆོད་མེ་དེ་ད་རླུང་བུ་གིས་མེད་པ་བཟོས་བཞག་འདུག་ཨོ་རེད། ལས་ཤོག་པར་དེ་ནས་བཏགས་ཡོད། ལགས། རེད། ཞོགས་ཀས་མགྱོགས་པོ་མགྱོགས་པོ་འགྲོ་ག་འགྲོ་གི་ཕི། ཨ་ལས། རང་བཙན་ཡར་འགྲོ། ཨོ། གད་སྙིགས་ནང་དྲག་ཤོས་ནང་བླུགས། ཨ་ལས། གད་སྙིགས་ནང་བླུགས་བཞག་ཨོ། ཞོགས་ཀས་ཡར་པག་ཚུགས་བཟོས་ཟེར། ཨོ་རེད་པ་རེད། དེ་འདྲས་ལོ་རྟག་པར་འགྲོ་ཞིག་ག་ཅིག་ཨ་ལས་ལོ། ཞིག་གི་ཞིག་གི་ཞིག་གི། ཨོ་རེད་པ་ལ། མི་ཚོ་ཡང་མེ་ཤོར་ག་ཕྱིན་ན་ས་རེད་པ། རེད་པ་རེད། ད་ལྟ་བུ་ཡང་གང་དེ་ཡོད་རོ། ཨོ་རེད་རེད། ཨ་ལས། རེད་པ་ལ། ཨ་ལ་ད་ཅི་གར་པེ་ཆ་ནི། ད་ང་དང་པོ་ཁྱིམ་ལ་ད་ང་སྦྱིན་བདག་ནང་ལ་བསྡད་ཡོད་རེད་བ། ད་དགོང་དག་ང་དེ་པར་ཊའིམ་ལ་ནི་ག་ལ་བ་ད་པར་ཊའིམ་ལས་ཀ་བྱེད་པ་རེད། ལས་ཤོར་གྱི་དེ་ཨི་ཊ་ལི་ཡན་རེ་སི་ཊོ་རན་ཊི་ལས་ཀ་བྱེད་པ། ང་དེ་འདྲ་སུབ་དེ་འདྲ་བཟོས་ས་ལེཌ་བཟོས་བྱེད་འགན་འཛིན་གོ་ང་རེད་ར། ང་ཉི་མ་གཅིག་ང་ད་ལྟ་ང་ཚོ་འདི་ཡོད་བ། གར་བན་ཛོ་བིན་སི་ལབ་ཀྱི་བ། སྲན་མ་ཅིག་དང་། འོ་འདི་གི་སུབ་བཟོ་ཡ་ཅིག་གི་ང་ཁྱེད་བཟོ་ར་ང་བཟོས་རེད། ད་ང་ཁོང་ཚོ་དེ་རེ་སི་ཊོ་རན་ཊི་ལ་བཙོང་གོ་ར། ཨ་ནི་ང་ནང་ལ་སྦྱིན་བདག་ལ་དགོང་དག་ནང་སླེབས་ར། ཨ་ནི་སྦྱིན་བདག་གིས་འདི་སྐད་ཆ་དྲིས་སོང་། སྦྱིན་བདག་ཨ་མ་ལགས། བསོད་ནམས་དེ་རིང་ག་རེ་ས་ལེ་གསར་བ་ས་ལེ་དང་སུབ་དེ་འདྲ་ག་རེ་བཟོས་ཡིན་པས་ཟེར་བ། ག་རེ་ཤེས་སོང་ཟེར་དྲིས་སོང་། ཨ་ནི་ངེད་ཀྱིས་དེ་རིང་ང་གསར་པ་ཅིག་གསར་པ་ཅིག་ཤེས་སོང་ལབ་ཡིན་པ། ག་རེ་ཟེར་ན་ངེད་ཀྱིས་What did you make ལབ་སོང་བ། ངེད་ཀྱིས་གར་བེཇ་སུབ་བཟོས་ཡིན། I made garbage soup today ལབ་ཡིན་པ། ཨ་ནི་ཧང་འགྲོ་སང་སང་གར་བེཇ་སུབ་ག་འདྲ་རེད། དེ་འདི་སྤེ་ལིང་ལབ་རོགས་བྱེད་དེ་ལབ་སོང་ར། ད་དེ་བིན་སི་ཡོད་ར། དེ་ངས་GARB ཁ་ས་གར་བན་ཛོ་GAR ཡོད་ར། གར་BANZO གར་བན་ཛོ་བིན་སི་ལབ་ཡིན་པ། ཨ་ནི་ལབ་དུས་དེ་ཚོ་གར་བན་ཛོ་བིན་སི། It's not garbage ཟེར། ད་ཁོང་ཚོ་ཧང་སང་ཡོད་ར། གད་སྙིགས་ཀྱི་ཨ་ནི་སུབ་བཟོས་ཡིན་ལབ་དུས་ཧང་འགྲོ་སང་། རེད། དེ་ལས་འོ་སོ་སོ་ཐ་སྙད་ཧ་མ་གོ་ནི། གར་བེཇ་དང་ཡང་ གར་བན་ཛོ་ང་གར་བེཇ་ཧ་གོ་གོ་མ་རེད་དེ་དུས། གར་བེཇ་གད་སྙིགས་ཡོང་ས་ཡིན་པ་དེ་དུས་ཧ་གོ་གོ་མ་རེད། ད་ཐོག་མ་ཐོག་མ་ར། རེད་རེད་རེད། ད་ཚིག་གི་ ངོ་ཚ་ཡ་རེད། འོན་ཏེ་གི་དེ་དུས་བ་ད་ང་ཚོ་བོད་པའི་ནང་ལ་ཡོད་པ་དཔེར་ན། ཡ། ཨོ་ལོ་ལབ་ཡ་ད་ང་ཚོ་ཨ་ལུ་ལ་ཨ་ལུ་ལ་ཨོ་ཞོག་ཁོག་ཞོག་ཁོག་ལ་ཡང་ལུང་པ་གཞན་པ་ཅིག་གི་ཨ་བ་དང་ཞོག་ཁོག་མ་རེད། ཨ་བ་དང་འོ་དེ་ལ་ནོ། ཆབ་གསང་ལ་རེད་ཟེར། ཨ་བ་འོ་དེ་གི་ད། ཨ་ལ་འོ་འདི་རེད་ར། འོ། འོ་འདི་རེད་གི་ད་ཐ་སྙད་ལུང་པ་ཅིག་ཅིག་གི་སྐད། མ་འདྲ་བཞིན་ད་ངས་གར་བེཇ་སུབ་བཟོས་ཡིན་ལེ། ཆོག་དེ་འདྲ་ཞུ་ཡས་ཡོད་ས་རེད། གཞན་པ་ ངས་སྦྱིན་བདག་གི་ཉི་མ་གཅིག་ད་སྦྱིན་བདག་ཁོང་ཚོ་འཆམ་འཆམ་ལ་འགྲོ་སོང་ཨ། ད་ང་དེ་དུས་ད་ཐོག་མ་སླེབས་ཚར་ཟེར་བ་རེད་བ། ད་ང་གཅིག་པོ་ནང་ལ་བཞག་གི་མ་རེད། ནང་ཆེན་པོ་རེད། ང་ཨིན་ཇིའི་སྐྱེ་དམན་ཅིག་ཝིན་ཌི་ལབ་མཁན་ཅིག་རེད། འོ་དེ་ང་མཉམ་དུ་བསྡད་རོགས་ལ་བཞག་ཟེར་བ། ད་མོ་སྐད་ཆ་ག་དུས་ག་དུས་བཤད་བསྡད་ར། ང་ཨམ་དང་ཨམ་རྒྱག་ལབ་ཀྱི་འདུག་ར། ཨམ་ཨམ་ཡོད་པ། ད་ཁོང་ཚོ་དེ་འོ་བསོད་ནམས་ག་རེ་ནས་ཅི་ཅི་མོ་ཡང་ཨམ་ཡང་ག་རེ་ནས་ཨམ་དེ་དཔེ་བེད་སྤྱོད་བཏང་སོང་། ངས་ཉི་མ་ཞིག་མོ་ལ་ལབ་ཡིན་ར། ཁྱེད་རང་ཨམ་ཨམ་མང་པོ་ལབ་ཀྱི་འདུག་ཨ་ཟེར་བ། ང་ཚོ་རྒྱ་གར་སྐད་ལ་ཨམ་ལབ་ན་མེང་གོ་ལབ་ཀྱི་ཡོད་རེད་ལབ་ཡིན་པ། འོ་ཕྱི་རྒྱལ་ལུགས་སྲོལ་རོ་ཞིག་ཨམ་ཨམ་ལབ་ཀྱི་འདུག་ཨ། ད་ང་ཚོ་བོད་པ་ནང་བཞིན། ཨ་ནི་ངས་འདི་ག་ས་མེང་གོ་ལབ་ཀྱི་ཡོད་རེད་ལབ་ཡིན་པ། ཨ་ནི་མོ་དཔེ་ཧང་འདྲ་པོ་སངས། ཨ་ལས་འདི་འདྲས་ཧ་གོ་མ་སོང་། ད་ང་མོ་རང་ཏོག་ཙམ་ངོ་ཚ་ན་རུ་བྱུང་སོང་། ད་ང་ཉི་མ་རྟག་པར་རེ་བཞིན་I'm always saying mango, mango, mango ལབ་ཀྱི་ཡོད་རེད་ཟེར། ཅིག་གད་མོ་ལ། ཨ་ལས་ཁོང་ཚོ་སྐད་ཆ་ང་ཚོ་བཤད་ཡོད་ག་ལ། ད་ང་ཚོ་རོལ་ན་ཨ་འགྲོ་ལ་ཡ་འགྲོ་ད་ཨ་ནི། འོ་འདི་རེད། འོ་ཁོང་ཚོ་ཨམ་ལབ་ཀྱི་འདུག་ཨ། ཨམ་ལབ། ཨོ་ཀེ། ཨམ་ཨམ་ཨ་ཀེ་མེང་གོ་རེད་ལབ། མོ་རང་མོ་རང་ངོ་ཚ་ན་འགྲོ་ཞིག་ཅེས་གད་མོ་ལ། I'm always talking about མ་ག་ས mango, mango, oh my God ཨེ་ནི་ཅི། ཨ་ཡ། ཨ་ནི་ད་དེ་འདྲའི་གྲུ་བཞིན་བསམ་ལ་ཡང་སྐད་ཆ། ལགས་སེ། ཨ་ནི་ཨམ་ལགས་ཡང་མི་མང་ལ་དུ་སེམས་ཅན་ད་བརྙན་ཐུང་གཟིགས་མཁན་དང་དེ་ཚོ་ལ་ཅིག་ཡང་མེ་སེ་ཇི་ལ་ནི་ལན་འདྲ་ཅིག་ཡིན་ན། མེ་ད་ལན་ག་མི་ཚང་མ་འདིར་བ་ལ་ཁྱིམ་སྡེ་བདག་པོ་རེད་ར། ང་ད་ག་ག་ཞིག་རེད་དེ་དེ་མེད། ད་ཡིན་ན་ལོ་གི་ཆ་ནས་རེད་བ། ད་ལོ་ཆེན་པོ་ལོ་70་ཚེ་རུ་ཆགས་ཚར་རེད། སྐྱེ་བ་འདིའི་ཐོག་ནས་ད་ང་རང་ཚོ་ག་རེ་ཞུ་དགོས་ཟེར་ན། ང་ཚོ་ད་སྤྱིར་བཏང་ད་ང་ཚོ་ཕྱི་རྒྱལ་ལ་ཡོད་རེད་ར། ཡིན་ནའི་ང་ཚོ་ད་རང་སོ་སོ་མི་ཚང་མས་ཀྱི་རང་སོ་སོ་སྤུ་གུ་རེད་ག་རེ་ཡིན་ན་ཚང་མ་ལོ། ཨ་ནི་རང་བོད་པ་ཡིན་པ་དེ་ང་བོད་པ་ཡིན་བསམ་པ་དེ་མ་བརྗེད་བྱས་ཏེ་ཧ་ལས་པའི་གལ་ཆེན་པོ་མཐོང་གི་འདུག་ར། ད་རང་སོ་སོ་གི་སྤུ་གུ་ལ་ཡང་ཕ་མ་ཡིན་ན་སྤུ་གུ་ཕ་མ་གཞོན་གཞོན་དེ་ཚོ་ཡིན་ནའི་སྤུ་གུ་དེ་ཚོ་ལ་ང་སོ་སོ་བོད་པ་ཡིན་པའི་དེ་རྩ་བ་ཉིད་ནས་བརྗེད་མེད་པ་དང་། བོད་པའི་གི་ནང་ལ་ད་ང་ཚོ་ཆོས་དང་རིག་གཞུང་དེ་ཚོ་ཡང་ཡོད་ཧ་ལས་པའི་ཕྱུག་པོ་ཡོད་རེད་བ། ཨ་ནི་བྱེད་དུས་སྔོན་མ་དུ་བ་ལ་ང་ཚོ་དང་དཔེར་ན་ང་རང་འགྲོ་བ་ཡིན་ན་ད་སོ་སོ་མི་ཚེ་འཚོ་བ་དེ་ཡོད་རེད་བ། ད་འཚོ་བ་སྐྱེལ་དགོས་དུས་ཙ་ནས་ལས་ཀ་བྱེད་དུས་ཙ་ནས་སོ་སོ་ཆོས་དང་རིག་གཞུང་སྐོར་ལ་ཞེ་དྲག་ཞིག་ལྟ་ལོང་རག་གི་མི་འདུག་བ། ད་དེང་སང་དེ་དྲ་རྒྱའི་ནང་ལ་རེད་བ། ག་རེ་ཐོག་ལ་ནས་ཚང་མ་ད་འདི་འདུག་བ། ག་ས་ཨེག་སེ་སི་བལ་ག་ལོར་ད་མི་མང་ལ་ལྟ་ཡས་འདུག་བ། སོ་སོ་ལྟ་བ་ཡིན་ན་ལྟ་ཡས་འདུག་བ། འོ་འདི་ཚོ་བལྟས་བྱས་ནས་རིག་གཞུང་འདི་ཧ་ལས་པའི་ཕྱུག་པོ་ཡོད་ཙང་ཨ་ནི་དེ་ལ་ཡང་དོ་སྣང་བྱེད་ཡ་དེ་མ་བརྗེད་པ་བྱེད་ཡ་བྱས། ཨ་ནི་རིག་གཞུང་སོ་སོ་བོད་པའི་སྐད་དེ་སྐད་ཡིག་དེ་ཚོ་ཆོས་དེ་ཚོ་ག་ས་སྤུ་གུ་དང་ག་རེ་ཡིན་ནའི་ཚང་མ་ལ་མ་བརྗེད་པ་བྱས་དོ་སྣང་བྱས་ནས་ལྟ་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་ཅེས་ནས་ད་རེ་འདུན་ཞུ་ཡ་ཡིན་ད། འོ་འདི་དཔེ་གལ་ཆེན་པོ་མཐོང་གི་འདུག་ལགས། དེ་འདྲའི་འདྲ་བོ་ཅིག་རེད། ད་གཞན་པ་གཞན་པ། གོ་མ་རེད། ཐུགས་རྗེ་ཆེ། ག་བ་ག་ཨེ་འདི་གོ་མ་རེད། ཨེ་འདི་ག་བ་ག་གོ་མ་རེད། དངོས་གནས་ངས་ཕར་ཕུལ་དགོས་ཡ་རེད། དངོས་གནས་བྱས་ན། ད་འདི་འདྲ་གོ་མ་རེད། ཐུགས་རྗེ་ཆེ། བུ་ལགས། ཐུགས་རྗེ་ང་ཐུགས་རྗེ། Oh wow, that's so nice of you. ཀུན་ཨེ་འདྲ་གོ་མ་རེད། ཁྱེད་རང་ཡང་ནི་ལོ་གཞོན་གཞོན་ལོ་གཞོན་གཞོན་ཡིན་པ་ཅིག་ལ་འདི་འདྲའི་སོ་སོའི་དུས་ཚོད་བཏོན་བྱས་ནས་དངོས་གནས་དེ་འདྲའི་ད་ཨིན་ཊར་བིའུ་བཏང་འཚོ་བ་དང་འདི་ཅིག་ག་རེ་ན་འདི་ད་དུས་ཚོད་ལ་ལས་སླ་པོ་ཡོད་མ་རེད། ད་དུས་ཚོད་བཏང་དགོས་རེད། བསམ་བློ་བཏང་དགོས་རེད། མང་པོ་ཡོད་རེད། དེ་འདྲའི་གནང་བ་ཙམ་གྱིས་ནི་ད་དེ་ལ་ངས་རྗེས་སུ་ཡི་རང་། ཨ་ནི་མི་ཚང་མའི་ཚབ་བྱས་ནས་དངོས་གནས་ཐུགས་རྗེ་གནང་ཅེས་ཞུ་ཡ་ཡིན། དེ་འདྲའི་ཁུར་གནང་བླངས་པ་དེ་དཔེ་ཡག་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་དེ་འདྲའི་ལས་སླ་པོ་ཡོད་མ་རེད་བ། ད་ང་ཚོ་སྤྱི་པའི་དོན་དག་ལ་དངོས་གནས་སྤྱི་པ་ལ་ཡིན་དེ་དཔེ་ཧ་ལས་པའི་གལ་ཆེན་པོ། རང་ལས་ད་ག་ལོག་གཞན་གཅེས་ད་ག་རེ་ཡིན་ནའི་ལས་ཀ་ག་རེ་ཡིན་ནའི་སྤྱི་པའི་ལས་ཀ་བྱེད་ཡ་དེ་ད་ཧ་ལས་པ་ཡོད་རེད། ད་རྗེས་སུ་ཡི་རང་ཡོད་ལ་ཡིན། ཨ་ནི་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ། ཁྱེད་རང་གི་ད་ཡུ་ཊུབ་གཟིགས་མཁན་དང་ཚང་མ་ལོ་ལ་ནི་བཀྲ་ཤིས་ལོ་ལེགས་དང་། ག་རེ་ཞུ་དགོས་རེད། ད་ཡག་པོ་ཡོང་བའི་བཀྲ་ཤིས་སྨོན་ལམ་ཡོད་ཅེས་ནས་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ།